ཆུང་ཆུང་ཚོ་སྐུ་ཁམས་བཟང་། ང་ཚོ་སླར་ཡང་མཇལ་རྒྱུ་བྱུང་བ་ཧ་ཅང་དགའ་པོ་བྱུང་། ང་ནི་རྒན་པད་ནོར་ལགས་ཡིན། དང་ཐོག་ང་ཚོའི་ལོ་རིམ་གསུམ་པའི་སྟོད་ཆའི་སློབ་ཚན་དགུ་པའི་ནང་དུ་པར་རིས་ཡོད་པའི་གཅན་གཟན་12་ངོ་སྤྲོད་བྱས་ཡོད་རེད། ཡིན་ནའི་ང་ཚོས་ཁོང་ཚོའི་གི་གོམས་གཤིས་དེ་གཙོ་བོ་ག་རེ་ཟ་རྒྱུ་དགའ་པོ་ཡོད་མེད། ས་ཆ་གང་དུ་འཚོ་བ་སྐྱེལ་གྱི་ཡོད་མེད། དེའི་ཐོག་ལ་གསལ་པོ་དེ་ཙམ་ཧ་གོ་གི་ཡོད་མ་རེད། དེར་བརྟེན་རྒན་པད་ནོར་ལགས་ཀྱིས་གཤམ་ལ་ཤ་གཟན་དེབ་ཐོག་གི་གཅན་གཟན་འདི་དག་གདན་འདྲེན་ཞུ་མཁན་ཡིན་པས། གྲོགས་པོ་ཆུང་ཆུང་ཚོས་སོ་སོའི་བདེ་འཇགས་ལ་གཟབ་གཟབ་གྱིས་ཨང་། ངའི་མིང་ལ་སྟག་ཟེར་གྱི་ཡོད། དུས་རྒྱུན་ཕག་རྒོད་དང་ཤ་བ། གཙོད་སོགས་ཀྱི་ཤ་ཟ་རྒྱུར་དགའ་ལ་སྟོབས་ཆེན་པོ་ཡོད། ངའི་སྤུན་ཉེ་མང་ཆེ་བ་ནི་སྤུ་མདོག་དམར་སེར་ལ་ཐིག་ལེ་ནག་པོ་ཡོད་པ་ཡིན་ཞིང་། ད་དུང་ཉུང་ཤས་ནི་སྤུ་མདོག་དཀར་པོ་ལ་ཐིག་ལེ་ནག་པོ་ཡོད་པ་ཡོད། མགོ་ཆེ་ལ་བཟོ་ལྟ་ཅུང་ཟླུམ་པོ་ཡིན། རྣ་ཅོག་ཐུང་ལ་རྔ་མ་སྦོམ་ཞིང་རིང་བ། རྐང་ལག་བཞི་ནི་སྟོབས་དང་ཤུགས་ཀྱིས་ཁེངས་པས། གནའ་སྔ་མོའི་དཔའ་དང་ནུས་སྟོབས་ལྡན་པའི་དམག་དཔོན་དེ་ཚོས་ངའི་པགས་པ་གྱོན་ནས་རང་གི་དཔའ་ཉམས་ངོམ་ལ། བྱིས་སྒྲུང་ཞིག་གི་ནང་དུ་ཝ་མོས་ངའི་སྟོབས་ཤུགས་ལ་བརྟེན་ནས་ནགས་ཚལ་གྱི་སྲོག་ཆགས་གཞན་དག་ཞེད་སྣང་སྐྱེས་སུ་བཅུག་པས། ང་ནི་འགྲན་ཟླ་མེད་པའི་ནགས་ཀྱི་རྒྱལ་པོ་ཡིན། བོད་ལྗོངས་ལྷོ་ཕྱོགས་ཀྱི་རྫ་ཡུལ་དང་མོན་ཡུལ། ལྷོ་ཡུལ་སོགས་ཀྱི་ནགས་ཁྲོད་ན་ང་འཚོ་གནས་བྱེད་ཀྱི་ཡོད། བོད་ལ་ཡོད་པའི་ང་ཚོའི་རིགས་ནི་སྤུ་མདོག་ཅུང་དམར་ཤས་ཆེ་བའི་བང་ག་ལའི་སྟག་རྒྱུད་ཡིན། དེང་སང་ད་དུང་དགོད་བྲོ་བའི་མི་འགའ་རེས་གཅིན་ཡང་ལ་རུ་སྟག་བསད་མ་མྱོང་ཡང་གམ་པ་ལ་རུ་ཞི་མི་ཞིག་བསད་མྱོང་ཞེས་བཤད་ཀྱིན་ཡོད། ང་ནི་གཟིག་ཡིན། རྣ་ཅོག་ཐུང་ཞིང་སྒོར་ལ་སུག་ལག་ཅུང་ཐུང་། ལུས་རྒྱབ་ཀྱི་སྤུ་མདངས་དམར་སེར་ཡིན་ལ་བྲང་ངོས་ཀྱི་སྤུ་མདངས་དཀར་པོ་ཡིན་པ་དང་། ལུས་ཀྱི་གཡས་གཡོན་ཐམས་ཅད་ཐིག་ལེ་ནག་པོ་རེད། ང་སྤུན་ཉེ་ཧ་ཅང་མང་པོ་ཡོད། དཔེར་ན་གངས་གཟིག་གམ་གསའ། གཟིག་དམར། ཞིམ་གཟིག་གཟིག་ནག་སོགས་མང་པོ་ཞིག་ཡོད། ལྷག་པར་དུ་མི་མང་པོ་ཞིག་ང་ཚོའི་གཅེན་པོ་གཟིག་ནག་ལ་སེམས་པ་རྦད་དེ་ཤོར་ཤག་དེས་མ་ཟད་དེ་སྔོན་མི་གཅིག་གིས་ངའི་པགས་པ་བོང་བུ་ཞིག་ལ་གཡོགས་ནས་ཞིང་ནང་དུ་ལོ་ཏོག་ཟ་རུ་བཅུག་པ་རེད། མི་དེ་དངོས་གནས་གཡོ་སྒྱུ་ཆེ་བ་ལ། ང་ནི་བདེ་ལྕག་ཁྱུང་ལ་གཅན་གཟན་རིགས་ཀྱི་ནང་ནས་ཆེས་མགྱོགས་ཤོས་ཡིན་པས། གྲོགས་པོ་ཆུང་ཆུང་ཚོས་རྗེས་སུ་གྲོ་མོ་དང་རྫ་ཡུལ། ལྷོ་ཁ། སྨར་ཁམས་སོགས་སུ་ང་འཕྲད་ཚེ། ང་ཚོ་སུ་མགྱོགས་པོ་ཡོད་མེད་འགྲན་བསྡུར་ཡིན་ད། སྐབས་དེ་དུས་ཁྱོད་ཚོས་བྲོས་དང་ངས་དེད་ཆོག་ང་ནི་དྲེད་མོང་ཡིན་ད། ཁྱོད་ཚོ་བྱང་རྩྭ་ཐང་ནས་ཡོང་བའི་གྲོགས་པོ་ཡོད་དམ། གཅིག་བྱས་ན་ང་ངོ་ཤེས་ཀྱི་རེད། གང་ཡིན་ཟེར་ན་ངས་ཁྱོད་ཚོའི་ཁང་པའི་ཐོག་ཁ་དང་མོ་ཊའི་སྟེང་ལ་འཛེགས་མྱོང་ཡོད། དེ་དུས་ཁྱོད་ཚོའི་ཁྱིམ་བདག་རྣམ་པ་ཞེད་ནས་ང་ལ་རྡོ་མང་པོ་གཞུས་བྱུང་། ཚིག་པ་ལངས་མཁན་ཞིག་འདུག་ཁྱོད་ཚོས་ཤེས་ཀྱི་ཡོད་དམ། ངའི་མགོ་ཆེ་ཞིང་མཆུ་ཏོ་རིང་བ། མིག་གཉིས་ཆུང་ཆུང་ཞིག་ཡོད། འོན་ཀྱང་གདོང་པ་ཆེ་ལ་སུག་ལག་སྦོམ་ཞིང་སྦར་མོ་ཆེ་བ་དེའི་སྟེང་རྣོ་ལ་རིང་བའི་སྡེར་མོ་ཡོད་པས། ངས་འགྲམ་ལྕག་གཅིག་གཞུས་ཚེ་ཧ་ལས། ཧང་སང་། ཧོན་འཐོར་རྒྱུ་ཡིན་པ་གཏན་འཁེལ་རེད། ཁྱོད་ཚོ་རླུང་ལངས་ནས་ངའི་མཇུག་མ་ཟིན་དགོས་བསམ་ཡང་ཟིན་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་མཇུག་མ་ཐུང་ངུ་ཞིག་ལས་མེད། དེ་སྔོན་རྒན་ལགས་ཀྱིས་ང་དཔེ་བྱས་ནས་སློབ་ཕྲུག་ཚོ་ལ་དྲེད་མོང་གིས་འཕྱི་བོ་འཇུས་པ་ནང་བཞིན་སློབ་སྦྱོང་མ་བྱེད་ཨང་། མཇུག་ཏུ་ཤེས་བྱ་གཅིག་མ་གཏོགས་ལྷག་གི་མ་རེད་གསུང་གི་འདུག་ངའི་མིང་ལ་དོམ་ཟེར་གྱི་ཡོད། གྲོགས་པོ་ཆུང་ཆུང་ཙམ་མ་ཟད་ཆེ་བས་ཀྱང་མཐོང་མྱོང་ཡོད་ངེས་རེད། གང་ཡིན་ཟེར་ན་ང་ཁྱེད་ཚོས་ལྟ་རྒྱུ་དགའ་བའི་གློག་བརྙན་光头强ནང་གི་དོམ་ཚོས་ཧྭ་ཟེར་མཁན་དེ་ཡིན། ང་དུས་རྒྱུན་ནས་ཤ་ཟ་རྒྱུ་དགའ་པོ་ཡོད་པ་མ་ཟད། སྦྲང་ནོར་བུས་བཟོས་པའི་སྦྲང་རྩི་ལྟ་རྒྱུ་ཡང་ཧ་ཅང་དགའ་པོ་ཡོད། ངའི་བྲང་ངོས་ན་ཟླ་དཀར་ཚེར་འདྲའི་དཀར་ཐིག་ཅིག་ཡོད། གནམ་གཤིས་ཧ་ཅང་གྲང་བའི་སྐབས་སུ་ང་དགུན་ཉལ་བྱེད་ཡག་དགའ་པོ་ཡོད། ང་ཚོ་མཉམ་དུ་ནགས་ཚལ་ལ་སྲུང་སྐྱོབ་བྱེད་གར་འགྲོ། ང་མཐོང་མྱོང་འདུག་གས། ངའི་མིང་ལ་གྲུམ་པ་ཟེར་གྱི་ཡོད། ངའི་གཟུགས་བྱད་དེ་ལྟོས་དང་། མཆུ་ཏོ་རིང་བ་དང་རྣ་ཅོག་སྒོར་ཞིང་ཆུང་བ། སུག་ལག་ཐུང་ཐུང་ཞིག་ལས་མེད། འོན་ཀྱང་སྤྱི་ཚོགས་སྟེང་གི་མི་དེ་ཚོས་ང་ལ་ཅོག་གོ་ལེ་ཟེར་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན་ངས་སྦྲང་ནོར་བུའི་ཚང་བཏོན་ནས་སྦྲང་རྩི་ཟ་བ་དང་དུག་སྦྲུལ་ཟ་བ། དེས་མ་ཟད་སེང་གེ་སོགས་ལ་ཡང་འཛིང་རེས་བྱེད་ཀྱི་ཡོད། ཁྱེད་ཚོ་ཉོན་ཨ། ཨ་ཧྥེ་རི་ཁའི་གླིང་ལ་དམག་འཛིང་ལངས་མ་ལངས་དེ་ངས་བཤད་པ་བརྩི་རྒྱུ་རེད། ཁྱེད་ཚོས་ཕལ་ཆེར་ང་མཐོང་བ་ཉུང་ཉུང་རེད། ང་ནི་གཡི་ཟེར་བ་དེ་ཡིན། ངའི་ཕྱི་གཟུགས་ནི་ཞི་མི་དང་ཅུང་འདྲ་བ་ཡོད། འོན་ཀྱང་ངའི་གཟུགས་པོ་ནི་ཞི་མི་ལས་ཅུང་ཆེ་བ་དང་སྣའི་རྩེ་ལ་མངོན་གསལ་དོད་པའི་སྤུ་རིང་པོ་གཉིས་ཡོད། གནམ་གཤིས་གྲང་སར་འཚོ་བ་དགའ་པོ་ཡོད། ང་རང་ནི་བོད་ཀྱི་ས་ཆར་འཚོ་བ་སྐྱེལ་དུས་ལུ་གུ་དང་རི་བོང་ཟ་རྒྱུ་ཧ་ཅང་དགའ་པོ་ཡོད། གྲོགས་པོ་ཆུང་ཆུང་ཚོས་ང་གཏན་འཁེལ་ངོ་ཤེས་ཀྱི་རེད། གང་ཡིན་ཟེར་ན་ང་དྲ་ཐོག་ཏུ་སྐད་གྲགས་ཆེ་ལ་མི་རྣམས་ཀྱིས་པར་རྒྱབ་པར་དགའ་བས་འཕྱི་བ་དགོད་བྲོ་བ་དེ་ཡིན། ངའི་གཟུགས་པོ་ཙི་ཙི་ཆེན་པོ་དང་འདྲ་ལ་རྩྭ་ཐང་སྟེང་དུ་ཁུང་བུ་ཆུང་ཆུང་མང་པོ་ཞིག་བྲུས་ནས་ང་སྡོད་སའི་ཁང་པ་བཟོ་གི་ཡོད། ཡིན་ནའི་ང་ཚོ་འགུལ་ཉན་བྱེད་ཀྱི་མེད་ལ་ག་དུས་ཡིན་ཡང་ཁྱུ་དང་ཁྱུ་མཉམ་དུ་འཚོ་གི་ཡོད། སྐབས་རེ་ཁུང་བུ་བྲུ་ཡག་མང་དྲགས་རྗེས་རྩྭ་ཐང་གི་བདག་པོ་རྣམས་ཀྱིས་ཁོང་ཁྲོ་ལངས་ནས་བསད་འགྲོ་བྱེད་ཀྱི་འདུག་འོ་ཙི་ལ་དེ་འདྲ་ཞེད་སྣང་ཚ་ལ། ཁོ་ཚོས་ངའི་གྲོགས་པོ་ཁ་ཤས་བསད་རྗེས་ཚེ་ལུས་མིའི་རུས་པའི་ན་ཟུག་བརྒྱབ་སར་བྱུགས་པ་དང་པགས་པས་དྲོ་སོབ་སོབ་ཀྱི་སྐེ་རྒྱན་བཟོས། ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རང་ནི་སྲིན་མོ་ཡིན། གཟུགས་པོ་ཕྲ་ཞིང་ཅུང་རིང་ལ་སྲིན་མདོག་ཅན་དེ་ཡིན། ང་རང་ནམ་མཁའི་མཐོངས་ཀྱི་བྱ་རྒོད་དང་མཚན་མོ་དམིགས་བསལ་བའི་འུག་པ་མ་གཏོགས་གཞན་པ་ལ་སྤྱིའི་ཆ་ནས་ཞེད་ཀྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན་དུས་རྒྱུན་ང་རང་གཅན་གཟན་གྱི་རྗེས་འདེད་བཏང་དུས་ངས་སྐྱུག་བྲོ་བའི་ཏུ་རེ་བཏང་ཙང་ཁོ་ཚོས་ང་རྗེས་འདེད་བཏང་མཚམས་བཞག་གི་ཡོད་རེད། དེ་མ་ཟད་མ་གཞི་ང་རང་བྱ་དེ་ཟ་རྒྱུ་དགའ་པོ་ཡོད། ཡིན་ནའི་ཟ་ཆས་གཙོ་བོ་དེ་ཙི་ཙི་དང་བྱིའུ་རེད། མི་རྣམས་ཀྱིས་ད་དུང་ང་ཡང་གཏམ་དཔེ་ཅིག་བཟོས་ཡོད་རེད། དེ་ག་རེ་ཟེར་ན་སྲིན་མོ་གིས་བྱ་དེའི་ལོ་གསར་རྟེན་འབྲེལ་ཞུས་པ་དེ་སེམས་པའི་ནང་ལ་ངན་སེམས་བཅངས་པ་གཏན་འཁེལ་རེད་ཟེར་གྱི་ཡོད་རེད། ཧེ་ཧེ། ཁམས་བཟང་ཁམས་བཟང་། ང་སྲམ་ཡིན། ང་ཡང་དངོས་གནས་རྩ་ཆེ་བའི་གཅན་གཟན་ཅིག་རེད། ང་ཆུའི་ནང་དུ་འཚོ་བ་སྐྱེལ་ཐུབ་ལ་སྐམ་སའི་སྟེང་ལ་ཡང་འཚོ་བ་སྐྱེལ་ཐུབ་ཡོད། མང་ཆེ་བ་སྐམ་ལས་འདྲེས་སའི་སར་འགྲོ་འོང་བྱེད་ཀྱི་ཡོད། ངའི་ཟ་ཆས་གཙོ་བོ་དེ་ཉ་རེད། ངའི་པགས་པ་རིན་ཐང་ཆེན་པོ་སོང་ཙང་ངའི་རོགས་པ་མང་ཆེ་སྲོག་ཤོར་ཚར་བ་རེད། ཁྱེད་ཚོས་ང་ངོ་ཤེས་ཀྱི་འདུག་གས། ཁྱེད་ཚོའི་བསམ་བློའི་ནང་དུ་ཁྱི་དང་སྤྱང་ཀི་གཉིས་འཁོར་བྱུང་ངམ། འདྲ་པོ་བྱུང་། ཡིན་ནའི་ངའི་མིང་ལ་འཕར་བ་ཟེར་གྱི་ཡོད། ང་དང་གྲོགས་པོ་ཚོ་དུས་རྒྱུན་ནས་ཁྱུ་དང་ཁྱུ་བྱས་ནས་འཚོ་བ་སྐྱེལ་གྱི་ཡོད། སྤྱིའི་ཆ་ནས་གླང་ཆེན་དང་བསེ་རུ་མ་གཏོགས་ཞེད་མ་མྱོང་། གཟའ་འཁོར་འགའི་སྔོན་ལ་ང་ཚོ་སྤུན་གྲོགས་ཁ་ཤས་ཀྱིས་བང་ག་ལའི་སྟག་ཅིག་བསད་པ་ཡིན། དུས་རྒྱུན་དགོང་ཟས་ལ་མ་ཧེ་བསད་ནས་ཟ་གི་ཡོད། དངོས་གནས་མཐུན་སྒྲིལ་མཉམ་ལས་བྱས་ན་མི་འགྲུབ་བྱ་བ་སྤྱིའི་ཆ་ནས་མི་འདུག་ཁམས་བཟང་། ང་ཞེད་སྣང་ཏོག་ཙམ་སྐྱེ་གི། ངའི་མིང་ལ་ཡང་ཨོ་དཀར་ཟེར་གྱི་ཡོད། མ་གཞི་གྲོགས་པོ་ཆུང་ཆུང་ཚོས་ང་གསོན་པོ་མཐོང་བ་ཉུང་ཉུང་རེད། ཡིན་ནའི་ངའི་པགས་པས་བཟོས་པའི་སྟོད་ཐུང་དེ་རིགས་མཐོང་ཡོད་ངེས་རེད། མི་ཁ་ཤས་ཀྱིས་ངའི་པགས་པས་བཟོས་པའི་སྟོད་ཐུང་དེ་རིགས་གོན་རྗེས་རྒྱུག་ཡོད་མདོག་ངོམ་གྱི་འདུག་རྗེས་སུ་ང་ལ་གོ་སྐབས་བྱུང་ཚེ་ངས་མི་དེ་ཚོའི་པགས་པའི་སྟོད་ཐུང་རྫིག་པོ་ཅིག་བཟོ་གི་ཡིན། སྙིང་རྗེ་ལ་གྲུང་ཤ་དོད་པའི་གྲོགས་པོ་ཆུང་ཆུང་ཚོ་ཁམས་བཟང་། ང་སྤུ་མདོག་མཛེས་ལ་སྐད་ཆ་བཤད་མཁས་པའི་ཝ་མོའི་རིགས་འདྲེ་ཟེར་མཁན་དེ་ཡིན། སའི་གོ་ལའི་ས་ཆ་མང་ཆེ་ལ་ངའི་གཟུགས་བརྙན་མཐོང་ཡག་ཡོད་རེད། ཡིན་ནའི་མི་མང་པོས་ང་གཡོ་སྒྱུ་ཆེ་བའི་གཅན་གཟན་ཅིག་རེད་ཟེར་གི། ལྷག་པར་དུ་ང་དང་འདྲ་བའི་མི་དེ་ཚོ་གཡོ་སྒྱུ་ཆེ་བའི་ཨ་ཅེ་ཝ་མོ་ཟེར་གི། ད་དུང་མཛེས་ཉམས་སྟོན་ཡག་ཆེད་དུ་མི་མང་པོས་ངའི་པགས་པས་ཝ་ཤ་ཞིག་བཏགས་སོང་བ་བྱེད་ཀྱི། འོ་ཡ། ཐེངས་འདིའི་གཅན་གཟན་ངོ་སྤྲོད་ལེ་ཚན་ད་ག་མཇུག་སྒྲིལ་སོང་། ཡིན་ནའི་གྲོགས་པོ་ཆུང་ཆུང་ཚོས་ང་ཚོའི་བདེ་སྐྱིད་ལྡན་པའི་འཚོ་བ་དང་སའི་གོ་ལའི་མཛེས་ཉམས་ཀྱི་ཆེད་དུ་ཁོ་ཚོར་སེམས་གཏིང་ནས་དགའ་པོ་དང་སྲུང་སྐྱོབ་གནང་རོགས།